ཉིང་ཁྲི་གྲོང་ཁྱེར་ཀོང་པོ་རྒྱ་མདའ་རྫོང་ཉང་པོ་ཡུལ་ཚོ་མི་དམངས་སྲིད་གཞུང་གི་བྱང་ཕྱོགས་སྤྱི་ལེ་40་ཡས་མས་ཀྱི་གཉན་ཆེན་ཐང་ལྷའི་རི་རྒྱུད་ཉང་ཕའི་བྲག་དཀར་རི་བོ་ནས་ཉང་ཆུ་འབབ་བཞིན་ཡོད། ཉང་ཆུའི་འབབ་རྒྱུད་དང་དམངས་ཁྲོད་རིག་གནས་ཕུན་སུམ་ཚོགས་པ་ཡོད། ཀོང་པོ་རྒྱ་མདའ་རྫོང་མཁར་ནས་ནུབ་ཏུ་སྤྱི་ལེ་50་ཙམ་སོང་ན་ཉང་པོ་ཡུལ་ཚོ་དུང་སྒོ་གྲོང་ཚོ་ལ་སླེབས་ཤིང་། དེ་ན་རི་ཀླུང་མཛེས་སྡུག་ལྡན་ཞིང་ཉང་གཡག་ལ་སྐད་གྲགས་ཆེན་པོ་ཡོད་པ་མ་ཟད། ཉང་པོ་ཡུལ་གྱི་གླུ་གར་དང་ཆས་ལུགས་སོགས་ལ་ས་གནས་རང་གི་ཁྱད་ཆོས་ཆེན་པོ་ཡོད། བྱམས་པའི་ཁ་བརྡ་ལེ་ཚན་ཀོང་པོ་རྒྱ་མདའ་རྫོང་ཉང་པོ་ཡུལ་ཚོ་དུང་སྒོ་གྲོང་པ་ལ་འགྲོ་དུས་ལམ་བར་གྱི་ཟམ་པ་ཆད་པས་ང་ཚོ་ཡུལ་དངོས་སུ་སླེབས་མ་ཐུབ་ཀྱང་། དུང་སྒོ་གྲོང་ཚོའི་ཡུལ་མི་ཁག་ཅིག་སྤྱི་ལེ་མང་པོ་རྐང་ཐང་དུ་བསྐྱོད་ནས་བྱམས་པའི་ཁ་བརྡ་ལེ་ཚན་དུ་ཕེབས་བྱུང་། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་བོད་རང་སྐྱོང་ལྗོངས་ཉིང་ཁྲི་གྲོང་ཁྱེར་ཀོང་པོ་རྒྱ་མདའ་རྫོང་ཉང་པོ་ཡུལ་ཚོ་གི་དུང་སྒོ་ཞེས་པའི་གི་ད་འབྲོག་པ་གི་ས་ཆ་ཞིག་ན་ཡོད། དེ་ཡང་འདི་ནས་མར་འགྲོ་ན་ཀོང་པོ་རྒྱ་མདའ་རེད། ད་འདི་ནས་དུང་སྒོ་ཡར་འགྲོ་ན་དེ་ནས་ནག་ཆུ་གི་ལྷ་རི་རྫོང་ལ་སླེབས་གི་རེད་ཟེར། རྒན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་ཡ། ཁྱོད་ཚོ་ལུང་པ་སྐྱིད་པོ་ཞིག་འདུག་གོ། སྐྱིད་པོ། ལུང་པ་སྐྱིད་པོ་འདུག་ཨ། སྐྱིད་པོ་རེད་རྒན་ལགས། ལགས་སོ། ང་ཚོ་གི་ལུང་པ་དེ་དབྱར་ཁ་ཡིན་ན་སྐྱིད་པོ་གྲང་མོ་རེད་རྒན་ལགས། ཡ། དགུན་ཁ་ཡིན་ན། དགུན་ཁ་ཡིན་ན་གྲང་ཆགས་སི་དེ་འདྲ་བོ་རེད། རེད། དགུན་ཁ་གྲང་ཆགས་རེད། གྲང་པོ་རེད་རྒན་ལགས། འདི་ན་ས་ཁོངས་མཐོན་པོ་ཡིན་ལ་རེད། ས་ཆ་མཐོན་པོ་རེད། ཡ། མཚོ་འཕགས་ག་ཚོད་ཡོད་རེད། ས་ཕག་3800་ཙམ་རེད། 3800་ཟེར། ད་ལྟ་ང་ཚོ་ཡོད་ས་ལ། 3800་རེད། ཡ་ཡ། ད་རྒན་བློ་བཟང་བཀྲ་ཤིས་རྫིག་པོ་འདུག་ཨ། ཁྱོད་ཚོ་ས་གྲོང་པ་གི་བུ་རྫིག་ཤོས་དེ་ཁོ་ཡིན་གྱི་རེད་ཨ། རེད་པས། ཡ། རྒན་བློ་བཟང་བཀྲ་ཤིས་ཀྱིས་ད་ཁོ་ཚོ་ངོ་སྤྲོད་ཅིག་གནང་དང་རེད། ལགས་སོ་རྒན་ལགས། ཁོ་ཚོ་སུ་སུ་རེད། ལགས་སོ་རྒན་ལགས། ཐུགས་རྗེ་ཆེ། ད་མོ་ནི་ད་ང་ཚོ་གྲོང་པའི་གི་བུ་མོ་འཇམ་དཔལ་མཚོ་མོ། འཇམ་དཔལ་མཚོ་མོ། འདི་ནི་ང་ཚོ་གྲོང་པའི་གི་བུ་མོ་བློ་གྲོས་མཚོ་མོ། ཡ། འདི་ནི་ད་ང་ཚོ་གྲོང་པའི་གི་དམངས་གླུ་མཁས་ཅན་འབྲུག་རྒྱལ། འབྲུག་རྒྱལ་ལགས། འདི་ནི་ང་ཚོའི་གི་ད་ཕོ་ཤུལ་རྫིག་པོ་གྲགས་པ་རྒྱལ་མཚན། གྲགས་པ་རྒྱལ་མཚན། རེད་རྒན་ལགས། ཡ་ཡ་ཡ། ད་འབྲུག་མོ་དང་གེ་སར་ཚང་མ་ཕེབས་ཚར་ཚར། རེད། ཁྱོད་ཚོ་འདི་ན་ལ་གླུ་གེ་སར་རྒྱལ་པོ་དང་འབྲུག་མོ་དེ་འདྲ་གི་གཏམ་རྒྱུད་ཡོད་རེད། ད་ང་ཚོ་དེ་འདྲའི་གི་ད་གཏམ་རྒྱུད་ཟེར་ན་རྒན་ལགས། ད་ནི་གླིང་གེ་སར་རྒྱལ་པོ་འདི་ན་ང་ཚོའི་གི་ས་ཆ་ལ་ཕེབས་མྱོང་རེད་ཟེར། ད་སྔོན་མ་གི་ལོ་རྒྱུས་དེ་འདྲ་ཞིག་ཡོད་རེད། ད་འདིའི་ས་ཆ་འདི་ལ་ད་ཁོང་རང་རྟ་ལ་བབས་ལེ་གི་ཞབས་རྗེས་དེ་འདྲ་འདུག་ག་ལ། དེ་འདྲ། རྟ་གི་གེ་སར་རྒྱལ་པོ་རྟ་གི་རྗེས། རྟ་ལ་བབས་ནས་ཞབས་རྗེས། ཁོང་རང་གི་ཞབས་ཀྱི་ཞབས་རྗེས་དེ་འདྲ་ཞིག་ཡོད་རེད། རེད་རེད་རེད། སྔོན་མ་དེ་འདྲ་ཡིག་གཟུགས་དེ་འདྲ་ཞིག་ཡོད་རེད་རྒན་ལགས། ལགས་སོ་ལགས་སོ། ད་ང་ཚོ་གེ་སར་རྒྱལ་པོ་གི་ཞབས་ཀྱིས་མ་བཅགས་པ་དང་བྱིན་གྱིས་མ་བརླབས་པའི་ས་ཆ་ཞིག་མེད་ཟེར་དེ་འདྲ་གསུང་གི་རེད་བ། རང་ལ། ད་འདི་གི་དང་པོ་རྒན་ལགས་ཁྱོད་ཚོ་གྲོང་པ་འདི་གི་ཆགས་ས་དང་གྲོང་པ་འདི་ད་ངོ་སྤྲོད་ཅིག་གནང་རོགས་དང་པོ། ལགས་སོ་ལགས་སོ། ད་རྒན་ལགས་ད་གྲོང་པ་ནི་གི་མིང་ལ་ཆ་བཞག་ན་དུང་སྒོ། དུང་སྒོ་ཟེར། ད་དུང་སྒོ་ཟེར་ད་བཏགས་དགོས་ཀྱི་རྒྱུ་མཚན་ཅི་རེད་ཟེར་ན་རྒན་ལགས། འདི་ལ་དགོན་པ་ཞིག་རེད། ལགས་སོ། དགོན་པ་ནི་ད་སྔོན་མ་གི་ལོ་རྒྱུས་ཀྱི་ཐོག་ལ་བཤད་ན་དགོན་པ་དེ་གཡས་ལྟ་བྱས་ན་དུང་དང་འདྲ་བོ་ཞིག་དུང་འདྲ་བོ་ཞིག་དུང་འབུད་ནས་ཟེར། ཨོ་དུང་འབུད་ཡ་དེ་དང་འདྲ་བོ་ཞིག་ཨོ་དེ་ལ་ད་དམིགས་ནས་གྲོང་པ་འདི་ལ་དུང་སྒོ་ཟེར་དེ། ཡ། དགོན་པ་གི་མིང་ལ། དགོན་པ་མིང་ལ་དུང་སྒོ་དགོན་པ། དུང་སྒོ་དགོན་པ། དུང་སྒོ་དགོན་པ། གྲུབ་མཐའ་ག་འདི་རེད། གྲུབ་མཐའ་བཀའ་བརྒྱུད་རེད། བཀའ་བརྒྱུད་ཨེ་རེད། བཀའ་བརྒྱུད་རེད། ལགས་སོ། དེ་ནས་ཁྱོད་ཚོ་ད་ལྟ་གྲོང་པ་ནང་ལ་མི་ག་ཚད་ཡོད། གྲོང་པ་ནང་ལ་རྒན་ལགས་ང་ཚོ་ལ་ད་གྲོང་པའི་གི་ཐེམ་གྲངས་ལ་བྱས་ན་110་ཐམ་པ། 110། ཨོ། མི་གྲངས་ལ་བྱས་ན་ད་580། ཨོ་ཧོ་ཧོ། ད་སྤྱིར་བཏང་600་ལོངས་འགྲོ་རེད། མི་གྲངས་མང་པོ་རེད་ཡ། མི་གྲངས་མང་པོ་རེད་རྒན་ལགས། ལགས་སོ་ལགས་སོ། ད་སྤྱིར་བཏང་འདི་ས་ཆ་གི་ད་མི་ཚོ་གི་སྤུ་གུ་དེ་འདྲ་མང་པོ་སྐྱེ་གི་རེད་པས། སྤུ་གུ་ད་སྤྱིར་བཏང་མང་ཤོས་ལ་སྤུ་གུ་བཞི་ལྔ་དེ་འདྲ་ཞིག་རེད། ཉུང་ཤོས་ལ་གཉིས་དེ་འདྲ་ཞིག་རེད། ཤེས་ར་མང་པོ་ཞེ་པོ་དེ་འདྲ་ཡོད་མ་རེད། ཡ་ཡ་ཡ་ཡ། རེད་ལ། ད་སྤྱིར་བཏང་སྤུ་གུ་མང་ན་ཡག་པོ་ཡོད་རེད་ཨ་རེད། སྤུ་གུ་མང་ན་ང་ཚོ་རིག་གནས་རྒྱུན་འཛིན་བྱེད། ད་དང་པོ་རྒན་འབྲུག་རྒྱལ་གི། རྒན་འབྲུག་རྒྱལ་ང་མ་ངས་ཁྱེད་བརྙན་འཕྲིན་ནས་རིག་མྱོང་མཁན་འདྲ་ཅིག་རེད་པ། ཁྱེད་ཀྱི་ཕ་ཤེས་རྒན་ལགས་ཀྱི་མདའ་དབྱངས་དང་འདི་འདྲ་ཁ་པར་ནང་ནས་གཞས་སྣ་གཏོང་དེ་ལ་དེ་འདྲ་ཡིན་ན་མི་ཤེས་ཡ། ཡིན་གྱི་རེད་ཀྱི་ན། ད་དམངས་གླུ་བཏང་གི་ན། རེད་རེད་རེད། ད་ང་ཚོའི་གི་ད་ངོ་མ་འདི་འདྲ་གི་ལུང་པ་སྐྱིད་པོ་ཅིག་ལ་བཙལ་ཏེ་ལྷ་གི་ཡི་ག་ན་གི་རེད། ད་རྒན་ལགས་ཀྱི་རྒན་འབྲུག་རྒྱལ་གྱི་དང་པོ་དམངས་གླུ་ཡག་པོ་ཅིག་གཏོང་རོགས་བྱེད་རེད་རེད། ལགས་སོ། དེ་ནས་ང་ཚོ་མུ་མཐུད་ནས་ཁ་བརྡ་བྱེད། ལགས་སོ། ཡ་ཚང་མས་དགའ་བསུ་བྱེད་གི་རེད་གོ། ལགས་སོ། ཡ། བཀའ་དྲིན་ཆེ། ཡ། ད་དེ་མ་གཏོགས་ཡོད་རེད། ད་ང་ཚོ་དམངས་གླུ་ནང་དོན་ཚན་གསུམ་ཡོད་རེད་ཨ། ད་དེ་ཚིག་རྐང་དང་པོ་རེད་ཨ། རེད། གཉིས་པ་ག་རེ་རེད། ཡ་ཡ་ཡ། ད་གི་གཞས་ཤིག་གཏོང་ཐུབ། གཞས་ཡག་པོ་གཏོང་ནི་ང་ཡག་མོ་འགས། དམངས་གླུ་མང་མོ་འདེབས་ཤེས་ཀྱི་ར། ང་ཚོ་འབྲོག་པ་གི་ས་ཆ་ལ་དམངས་གླུ་འདེབས་ཀྱི་དེ་འབྲོག་གླུ་ལེན་གི་ན་ཨང་དང་པོ་ཡོད་ཀྱི་ར། རེད། རེད། བུ་མོ་ཚོ་གི་དམངས་གླུ་ལེན་ཤེས། བུ་མོ་གཉིས་ཀྱི་དམངས་གླུ་ལེན་ཐུབ་མ་རེད། ལེན་ཐུབ་མ་རེད་ཨ། ཐུབ་མ་རེད། ཡ། ད་རྒན་ལགས་ཀྱི་དང་པོ་བུ་མོ་གཉིས་ཀྱི་ཆ་ལུགས་དེ་ཡག་མོ་འདུག་ཨ། ལགས་སོ། ཁོ་གཉིས་བུ་མོ་གཉིས་ཀྱི་མགོ་གི་ད་འདི་ཚང་མ་ལ་ངོ་སྤྲོད་ཅིག་གནང་དང་གི། ལགས་སོ་ལགས་སོ། ཁོ་ཕ་ཁོ་ནས་ངོ་སྤྲོད་ཟེར་ཞིག་བུ་མོ་གི་མགོ་ལ་ལྟ་ཡ་ནི་ལ་ཆ་བཞག་ན་ད་ཅིག་ང་རང་ཚོ་ད་ཀོང་པོ་ལུང་པ་ཀོང་པོ་ལ་ཆ་བཞག་ན་ད་ཀོང་པོ་ཀོང་དུག་ཉམས་པོ། ཉམས་པོ་གི་ཁྱད་ཆོས་ནང་ལ་ད་མེད་དུ་མི་རུང་བའི་གི་ཁྱད་ཆོས་ཅིག་ཅི་རེད་ཟེར་ན་ད་འདི་གི་གང་ལ་བྱུ་རུ་ཡིན་ན་རེད། གཡུ་ཡིན་ན་རེད། ད་སྔ་མ་འདྲ་བྱས་ན་ནོར་བུ་གི་རིགས་ཆ། རེད་རེད་རེད། ད་ནོར་བུའི་རིགས་ཆ་དེ་ཅིག་ནི་འདྲ་མང་པོ་ཅིག་གྱོན། བུ་མོ་གི་མགོ་ལ་གྱོན། ད་ཨམ་ཅོག་ལ་གྱོན། སྐེ་ལ་བཏགས་བྱས་ན། རེད་རེད་རེད། ད་གཅིག་ནི་ང་རང་ཚོ་མིའི་གི་བཟོ་ལྟ་བཟོ་རྣམ་དེ་གཞན་དང་མ་འདྲ་བ། གཉིས་ནས་བྱས་ན་མིས་བལྟས་ན་ད་གཞན་དང་མ་འདྲ་བའི། རེད། མི་ལ་བལྟས་ན་ཡིད་འཕྲོག་པ། མིས་བལྟས་ན་ཡིད་འཕྲོག་པ། ལགས་སོ། ད་རྒན་པའི་གི་བཤད་ཚུལ་ལ་བྱས་ན་ནོར་བུའི་རིགས་ཆ་དེ་མང་ཙམ་བཏགས་ཆོག་བྱུང་ན་མི་དེ་གི་ད་རྣམ་གཞག་དང་། ཡང་ན་མི་དེ་གི་ཚེ་ལ་དེ་འདྲའི་གཞན་དག་དང་མི་འདྲ་བའི་ཚེ་རིང་ཚུལ་ཚོ་བཤད་ཚུལ་དེ་འདྲ་བྱས་ན། ལགས་སོ། ད་དེ་གི་ཁྱད་ཆོས་ཅིག་རེད། གཉིས་པ་ལ་ཆ་བཞག་ན་ད་འདི་གི་སྤོ་རུག་ཕྱུ་པ། སྤོ་རུག་ཕྱུ་པ། ད་ང་ཚོ་འདི་ཨེ་ཡོད། ཕྱུ་པ་ནི་ལ་ཆ་བཞག་སྤོ་རུག་ཟེར་རེད། ད་ང་ཚོ་ནི་སྤོ་རུག་ད་གཙོ་བོ་རྒྱུ་ཆ་ཅི་རེད་ཟེར་ན། ད་སྤྲིན་རྫོང་ང་རང་ཚོ་ད་གཡང་དཀར་ལུག་གི་བལ་གི། བལ་གི་རེད་བས། ད་དེ་གི་ཁྱད་ཆོས། ད་ང་ཚོ་ཕ་ཡུལ་གི་ཕྲུག་ཟེར་གྱི་དེ་འདྲ་པོ་ཨེ་རེད། ཨོ་ཕྲུག་ཟེར་ད་འདྲ་པོ་འདྲ་པོ། ཡ། ང་ཚོ་ནི་སྤོ་ཕྲུག་ཟེར། སྤོ་ཕྲུག་ཟེར་བས་རེད། ད་མདོར་བསྡུས་ནས་བཤད་ན་ད་ཆ་མགོ་འདྲ་ཅིག་ཕྲུག་ཡ། ད་སྤོ་ཕྲུག་ད་ནི་ལ་གཅིག་ནི་ད་དབྱར་ཁ་ཧིན་དུ་ནི་ཆུ་ཚོ་བོ། གཉིས་ནི་ད་ཁོ་རྒྱུ་ཚང་སྤུས་ཚང་ལུག་གི་བལ་ཡིན་དུས་དེ་ལུས་པོ་ལ་ན་ཚ་མ་རྒྱག་པ། ད་ཁྱད་ཆོས་དེ་འདྲ་ཅིག་མང་པོ་ཅིག་ལྡན་འདི་རེད། ཡ། ད་དེ་ལ་ཡིན་ན་དབྱར་ཁ་ལ་ཚ་བ་ཞིག་ནི་ཁོ་ལ་ཚིག་ཡ་མེད་པ། ད་གྲང་མོ་ཞིག་ནི་འཁྱག་ཡ་མེད་པ། ད་དངོས་དངོས་ཅན་གྱི་ཁོ་རྒྱུ་དེ་གཙང་མ། ད་ཉི་རོང་དང་འདྲ་མ་འདྲ་གི་དེ་འདྲ་མེད་དུས། རེད། རྒྱུ་ཚང་སྤུས་ཚང་ཡིན་དུས་དེ་འདྲའི་ཁྱད་ཆོས་ཞིག་ནི། རྒྱུ་ཚང་སྤུས་ཚང་གི་ནང་པོ་ཡིན་ས། ཨོ་དེ་འདྲའི་ཡིན་ཡ། ཡ། ད་ང་ཚོ་ད་དེ་འདྲའི་གི་ཅིག་རྒྱན་ཆ་ལ་སོགས་པ་ནི་ཚོ་ནི་ད་སྔ་མ་ཅིག་ད་ལོ་རྒྱུས་ལ་བྱས་ན་ཅིག་བུ་མོ་ལ་རྒྱན་ཆ་སྐེ་ལ་བཏགས་ཡ་ཡིན་ན་རེད། སྐེད་པ་ལ་བཅིང་ཡ་ཡིན་ན་རེད། ད་དེ་ཚོ་ཅིག་ཨོ་གཟི་དངུལ། ཨོ་ད་དེ་ལ་གཡུ་གཟི་བྱུ་རུ་ཕྲ་རྒྱན་རྒྱག་ཡ་ནི་ད་བུ་མོའི་རྒྱན་ཆ་མེད་དུ་མི་རུང་བ་ཞིག་རེད་རེད། ཨོ་དེ་ལ་ད་རྒྱུན་འཛིན་རང་འདྲ་བྱས་ནས་ད་མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱས་ནས་ད་དེ་འདྲའི་བཏགས་ཡ་དེ་ང་རང་ཚོ་གི་ལུང་པའི་གི་གོམས་གཤིས་དེ་སྐད་མ་ཟད་དེ་འདྲ་ཞིག་རེད། རེད་རེད་རེད། ཡག་པོ་འདུག་ཡག་པོ་འདུག་གཙོ་བོ་ཞྭ་མོ་འདི་བྱེད་ཀྱིན་འདུག་བ། ཞྭ་མོ་འདི་གྲུ་གསུམ་པ་ཅིག་རེད། གྲུ་གསུམ་པ་ཡིན་གྱི་རྒྱུ་མཚན་ཅི་ཡིན་ན། གྲུ་གསུམ་པ་འདི་ལ་ཆ་བཞག་ན་ད་ཅིག་ང་ཚོ་ད་སྤྱི་ཚོགས་ཀུན་གྱི་རེད། ལུང་པའི་གི་ཁྱད་ཆོས་བརྩིས་ན་འདྲ། ད་གྲོང་ཚོ་ཁ་རིག་ཁྱད་ཆོས་བརྩིས་ན་འདྲ། གྲུ་གསུམ་ནི་ད་ང་ཚོ་མགོ་ལ་ཅིག་བདེ་པོ་འོང་ཡག་གི་ཅིག་དང་། མགོ་འདི་ལ་སྒོར་སྒོར་སྒོར་རྐྱང་ཡིན་ན་ཁོ་བདེ་པོ་དེ་ཙམ་མིན་གི། རེད་རེད་རེད། གྲུ་གསུམ་དེ་ཡིན་ན་འདི་ནས་ཅིག་ད་འདི་ཕན་ཚུན་རེ་རེ་མིན་པའི་བུད་མེད་མགོ་ལ་དེ་འདྲའི་གཟན་པོ་དང་རེད། དེ་འདྲ་ནག་པོ་མི་ཡག་གི་ཅིག་དང་། ད་ཁྱད་ཆོས་གཙོ་བོ་དེ་གྲུ་གསུམ་པ་དེ་འདྲ་ཅོག་རེད། ད་དེ་མིན་ལྷོ་ཁ་རེད་ཟེར་འདྲ་ལ་གཞིས་ཀ་རྩེ་ཟེར་འདྲ། སྒོར་སྒོར་དེ་འདྲའི་བཟོ་ལྟ་འདི་འདྲ་པོ་འདྲ་ཅིག་འོ་རེད། དེ་ན་མགོ་ལ་བདེ་པོ་དེ་ཙམ་འོ་མ་གན་ལ། དེ་ལ་བརྟེན་ནས་ད་གྲུ་གསུམ་དེ་ཅོག་ཡག་པོ་ནི་ཁོ་གཉིས་རྒྱབ་ལོགས་ཕང་ག་རེད། རྒྱབ་ལ་ཆེ་ན་རེད། རེད། སྐྲ་དེ་ནི་ལྷག་ཡོད་མ་རེད་ཨ། ཁོ་ཚོ་སྐྲ། སྐྲ་དེ་ད་ང་ཚོ་གི་ད་མི་རྒན་པ་ཁག་ལ་བཤད་ན་སྐྲ་དེ་བླ་དེ་རེད་ལ། ད་ཡིན་ན་ཁོ་ལོ་ཆུང་ཆུང་ལ་བཤད་ན་སྐྲ་དེ་ཅིག་སྟབས་བདེ་བའི་གི་ཆེད་དུ་ཞིག་རྒྱབ་ལ་ན་རེད་ཨ། དེ། རེད་རེད་རེད། ད་ཁ་ཚིག་ཁོ་ཆོ་ཨ། ཡག་པོ་སྤྲོ་མོ་གི། མདུན་ལ་ལྟ་ན་མདུན་གཟུགས་ཡག་ཏུ། རྒྱབ་ལ་ལྟ་ན་རྒྱབ་གཟུགས་ཡག་ཏུ། ད་ཨང་དང་པོ་རེད་ཨ། དེ་འདྲ་ཞིག་རེད། ལགས་སོ་ལགས་སོ། ཡག་པོ་འདུག་ཡག་པོ་འདུག་ད་བུ་གི་ཆ་ལུགས་དུ་ཡིན་ན་ཕལ་ཆེར་འདྲ་པོ་ན་རེད་ཨ། རེད། ང་ཚོ་ས་ཆ་སོ་སོ་ས་དུ་འདྲ་པོ་ན་རེད་ཨ། འདི་ཁྱོད་ཚོ་འདི་ཤང་ཡུལ་ཚོ་གི་བུ་ཁྱད་ཆོས་ན་ཡོད་རེད། ད་ལོགས་སུ་ཁྱད་ཆོས་ཟེར་བ་མ་གན་ལ། ད་བུ་ནི་ད་ཁམས་པ་ཡིན་ན་རེད། ནག་ཆུ་ཡིན་ན་རེད། ད་ང་ཚོ་ཀོང་ཀྲོའུ་གི་ཉམས་པོའི་གི་ད་ཉམས་པོ་ཟེར་ན་ད་ང་ཚོ་ཀོང་པོའི་གི་སྟོད་ལ་ཡ། ད་ཅ་ལི་དང་ཐག་ཉེ་བ། ནག་ཆུ་དང་ཐག་ཉེ་བ། རེད་རེད་རེད། འོ་དེའི་གི་ཁྱད་ཆོས་ལ་ཟེར་ནས་ད་མགོ་ལ་འབྲོག་པ་གི་ཁྱད་ཆོས་ཡོང་གི། འབྲོག་པའི་གི་ཁྱད་ཆོས། ལགས་སོ། མགོ་ལ་འདི་གི་ད་ཨར་བཟོ་རྒྱག་ཡ་ནི་ཡིན་ན་རེད། ཡང་མིན་ན་ཞྭ་མོ་གྱོན་ཡ་ཡིན་ན་རེད། དེ་ཚོ་ཁྱད་ཆོས་དེ་ད་འབྲོག་པའི་གི་ཆ་ལུགས། རེད་རེད་རེད་རེད། ཡ་རྒན་ལགས་བཀྲ་ཤིས་བདེ་ལེགས། ད་ངེད་གཉིས་ཏོག་ཙམ་འདྲ་པོ་འདུག་བ་དེ་རེད། རྒན་ལགས་དེ་ནས་ཅི་ད་ལོ་ལོ་ག་ཚོད་ཡིན། ལོ་32། 32། ཨོ། སློབ་གྲྭ་འགྲོ་མ་མྱོང་། སློབ་གྲྭ་འགྲོ་མ་མྱོང་། སློབ་གྲྭ་འགྲོ་མ་མྱོང་ཨ། འགྲོ་མ་མྱོང་། སློབ་གྲྭ་མི་འགྲོ་རྒྱུ་མཚན་ཅི་ཡིན། ད་ནང་ལ་སེམས་ཅན་ད་དེ་འདྲ་དེ། ཡ། སེམས་ཅན་མང་པོ་འཚོ་དགོས་ལེ་རེད། སེམས་ཅན་ཨོ་འཚོ་དགོས་རེད། ཁྱོད་རང་གི་ནང་ལ་སེམས་ཅན་ག་ཚོད་ཡོད། སེམས་ཅན་80ལྷག་ཙམ་ཡོད། 80ཁ་ལོ། ཨོ་ལ། ཨོ་སྤྲོ་མོ་ཡོད་ས། གཙོ་བོ་ད་འདི་ན་ཅི་རེད། འབྲི་གཡག་ཨོ་འབྲི་གཡག་རེད། དེ་ནས། ད་གཙོ་བོ་འབྲི་གཡག་རང་རེད། གཙོ་བོ་འབྲི་གཡག་ཡིན་རེད། ཨོ་རེད། དེ་ནས་དེ་ཡིན་དུས་ལ་ད་ ཞོ་ངོ་མ་མང་ཆེ་ར་གི་ད་བདག་པོ་རེད་བ། རེད་ལ། དེ་ནས་ཡང་འདི་ས་ཆ་ལ་རི་ཡག་མོ་གི་འབུ་སྣ་བརྐོ་རྒྱུ་ཡོད་ཀྱི་ར། འབུ་ཏེས་བརྐོ་ཡ་འོ་རེད། ཏེས་བརྐོ་རྒྱུ་ར། འོ་རེད། ལོ་རྟག་པར་འབུ་བརྐོ་འགྲོ་ཤེས་ཡོད། འོ་འགྲོ་ཤེས་ཡོད། ལོ་རེ་རེ་ལ་སྒོར་མོ་ག་ཚོད་ཟ་ར་རེད། སྒོར་མོ་20000་ཙམ་ཟེར་ར། 20000་ཟ་རེད། འོ། དེ་ནི་དུས་རྒྱུན་ད་འབྲོག་ལས་ལས་རྒྱུ་གི་ཞོར་ལ་ལས་ཀ་ག་རེ་ག་རེ་བྱེད་གི་ཡོད། ད་ཕྱི་ལོགས་ཚོང་རེ་ཉོ་ཉོ་རྒྱག་དེ་མིན་ཞོར་ལས་ཡོང་འབབ་རེ་བཙལ་ཏེ་དེ་འདྲ་རེད། དེ་ཁྱེད་རང་མོ་ཊ་ལ་ཡག་པོ་གཏོང་འདུག་ཨ། འོ་རེད། མོ་ཊ་ཉོས་ནས་ལོ་ག་ཚོད་ཡིན། ད་ཤོག་དྲིལ་ཉོས་ནས་ལོ་དྲུག་བདུན་ཡིན། ལོ་དྲུག་བདུན་ཡིན། འོ། ད་དེ་རིང་སང་ཉིན་རི་མགོ་ལ་ཟོག་འཚོ་འགྲོ་གི་ན་མོ་ཊ་གཏོང་འགྲོ་རྒྱུ་ཡོད་ཀྱི་མ་རེད་ཨ། འགྲོ་ཡ་ཡོད་མ། འགྲོ་ཐུབ་ཡོད་མ་རེད་ཨ། ཡོད་མ་རི་མགོ། ཡ། ལགས་སོ་ལགས་སོ་ལགས་སོ། མང་པོ་ཡོད་སོ་འདི་ན། རེད། འདི་ན་གི་འབྲི་དང་གཡག་ལ་གཞན་པ་དང་མི་འདྲ་གི་ཁྱད་ཆོས་ན་ཡོད་རེད། ཡོད་རེད། ཉམས་པོ་གི། ཉམས་པོ་གི་འབྲི་གཡག་ལ་གཞན་དག་དང་མ་འདྲ་བའི་ཁྱད་ཆོས་ཆེན་པོ་རེད། གཙོ་བོ་ཅི་ཡིན་ན། གཙོ་གཙོ་ལ་ཆ་བཞག་ན་ཉམས་པོ་གི་ཉང་གཡག་ཟེར་རྒྱུ་དེ་ད་གཞན་དང་མ་འདྲ་བའི་ཁྱད་ཆོས་གཅིག་ལ་ཟེར་ན། ད་འདི་གི་རྩིབ་མ་ད་རྒན་ལགས་ཁྱེད་རྣམ་པ་ག་རེ་ཞུ་ན་ང་ཚོ་ནི་རྩིབ་མ། རྩིབ་མ། རྩིབ་མ་དེ་སེམས་ཅན་གཞན་དག་དང་མ་འདྲ་རྩིབ་མ་ཐུ་བ་གཅིག་འདི་སྔོན་ལ་ཐུ་བ་གཅིག་དང་འདི་ལ་ཐུ་བ་གཅིག་ཁྱོན་བསྡོམས་པའི་གཡག་གཅིག་ལ་རྩིབ་མ་གཉིས་ཐུ་བ་འོ། ཡ། འདི་ཡིན་ཚུལ་དེ་འདྲ་བྱུང་རེད། ཡ། དེ་དང་དེའི་གི་རྭ་ཀོ་ལ་ཆ་བཞག་ན་ད་སེམས་ཅན་གཞན་དག་ཡིན་ན་རྭ་མཛོ་མཛོ་རེད། ང་ཚོ་ཉམས་པོའི་གི་གཡག་དེ་ལས་ན་རྭ་ཅོ་དེ་དེར། ཡག་ཡོད་པ་འདྲ་འདྲ། འདི་འདྲ་དེ་ལྟར་དེ་ཁྱད་ཆོས་གཞན་དང་མ་འདྲ་བ། ད་གཡག་དེ་གི་ཤ་དེ་ཟ་ན་གཡག་གཞན་དག་གི་ཤ་དང་མི་འདྲ་བར་བྲོ་བ་ཆེ་བ། ཅིག་ལུས་པོ་ལ་ཕན་པ། དེ་འདྲ་གི་ཁྱད་ཆོས་ད་ཉམས་པོའི་གི་ཉང་གཡག་ཟེར་རྒྱུ་དེ། སྐད་གྲགས་ཡོད་ལ། སྐད་གྲགས་འོང་མཁན་གི་དེ་འདྲ་ཅིག་རེད། ལགས་སོ་ལགས་སོ། ཡག་པོ་རེད། ང་ཚོ་ཡིན་ན་གོ་མྱོང་ས། ད་ཉམས་པོ་གི་གཡག་དེ་ཚོ་རྒྱུད་པ་ཡག་པོ་ཡིན་རེད་ཟེར། རེད། ཉམས་པོ་ཉང་གཡག་ཟེར་རྒྱུ་དེ་ས་ཆ་གཞན་གི་གཡག་དང་འདྲ་མ་རེད། ད་ཁྱད་ཆོས་མི་འདྲ་བ། ད་ད་ལྟ་ང་ཚོ་ཉི་མ་གཉིས་ཙམ་གི་ནང་ལ་ད་ཉམས་པོ་ཤང་ལ་ཉང་གཡག་ཉང་འབྲི་ད་གླིང་གི་བིས་རྩེ་རེད། ད་གྲོང་ཚོ་ཁག་ཉམས་པོ་ཤང་ལ་ཆ་བཞག་བྱས་ན་གྲོང་ཚོ་11་གི་གཡག་ཡིན་ན་རེད། འབྲི་ཡིན་ན་རེད། ཆ་ཚང་འདི་ཉམས་པོ་ཤང་འོག་ཏུ་འཛོམས་ཚུལ་དེ་ད་འགྲན་བསྡུར་བྱེད། འདྲ་ཅི་འདྲ་དེ་ཚོ། གཡག་གཅིག་ནི་གཟུགས་པོའི་གི་མཐོ་ཚད། རུས་པའི་མཐོ་ཚད། ཡ། གཉིས་ནི་གཟུགས་པོ་རིང་ཚད། ཡ། གསུམ་ནི་རྭ་ཅོ་དེ་གི་རིང་ཚད། ཡ། འོ་དེ་ཚོ་ལ་ཀོང་ཀྲི་འཇལ་ཚུལ་དེ་ཁྱོན་བསྡོམས་པས་ད་ཀོང་ཀྲི་ཧན་ཌེ་ད་ཧན་ཌེ་མ་ནི་ད་མང་ངེ་དེ་ལ་བྱ་དགའ། དེ་ནས་ཨང་དང་པོ་ཚོ་བྱ་དགའ་སྤྲད། བྱ་དགའ་དེ་འདྲ་སྤྲད་རེད། ལགས་སོ་ལགས་སོ། ད་དེ་རྐྱེན་ཁྱོད་ཚོ་གི་ད་གཡག་ལོ་རེ་རེ་ལ་འབྲོག་པ་རེ་རེ་གི་གཡག་ག་ཚོད་ན་བཤའ་དགོས་ཀྱི་རེད། ད་འབྲོག་པ་མང་ཆེ་སེམས་ཅན་མང་ང་ད་ང་ཚོ་འབྲོག་པའི་ནང་ལ་ཉམས་པོའི་ནང་ལ་རྒྱ་ཆེ་གི་དབུ་ན་ཚོ་རེད། ཡང་ན་འདི་ནས་ཡར་འགྲོ་གི་རེད། དེ་ལ་ཆ་བཞག་ན་མི་ཚང་གཅིག་ལ་ཕལ་ཆེར་འབྲི་གཡག་བསྡོམས་པས་300་སོང་གི་དེ་འདྲ་བོ་རེད། དུད་ཚང་གཅིག་ལ་འབྲི་གཡག་300་ཡོང་གི། འབྲི་གཡག་300་ཡོང་གི་དེ་འདྲ། སྤྲོ་མོ་ཡོད། དུས་ཚོད་ཡིན་ན་ཅིག་ལོ་རེ་རེ་ནང་གཡག་10་ཙམ་ད་དེ་འདྲ་ཕི་ཅུ་ཕར་བཏང་རེད། ཕར་བཙོང་གི་རེད་ཤག་ནས། ཕར་བཙོང་། ད་དེ་གི་དཔེ་བཞག་དུས་ཚོད་འབྲི་གཡག་བཟོ་ཡ་ཡིན་ན་རེད། མི་གི་ཅིག་ཟ་ཡ་ཡིན་ན་རེད། གོན་ཡ་ཡིན་ན་རེད། འོ་དུས་ཚོད་ཀྱི་ད་ཙུག་ཙུག་ང་ཚོ་འདི་ད་ཉམས་པོ་ཤང་ནང་ཡ་ཡུལ་ནས་དུང་ག་ལེ་བརྩི་བ་ཅིག་གི་ད་གྲོང་ཚོ་ལྔ་ཅིག་ཡོད་རེད། ད་དེ་ཙུག་ཙུག་དེ་འབྲོག་པའི་གི་གྲོང་ཚོ་དེ་འདྲས་ཅིག་རེད། འབྲོག་པའི་གི་གྲོང་ཚོ་རེད། ད་དེ་ལ་ཅིག་གཙོ་བོ་ཆེ་ཆུང་ཅིག་ཟེར་ན། མར་ཡིན་ན་རེད། ཕྱུར་ར་ཡིན་ན་རེད། འོ་མ་ཞོ་འོ་མ་འོ་དེ་མིན་གི་སེམས་ཅན་གི་ཤ་ད་ཙུག་ཙུག་དེ་འདྲ་ཅིག་རེད། དེར་བརྟེན་ནས་དེའི་གི་ཞོར་ལས་ཡོང་འབབ་དེ་ད་ད་འདི་ཁུ་དེའི་བཟུང་ངོ་ན་ཡི་འབུ་ལ། འབུ་ལ་ཅིག་འབྲོག་པའི་ཁུལ་ཆ་བཞག་ན་མི་རེ་རེ་ལོ་རེ་རེའི་ནང་ལ་ཁྲི་2 ནས་ཁྲི་4་བར་རུ་མི་རེ་རེ། རེད་རེད་རེད། མི་ཚང་གཅིག་ལ་འབུ་གང་གི་བཞི་བ་ག་ཟེར་ན་ཁྲི་ 8་ཙམ་10་ཙམ། འོ་དེ་འདྲ། འོ་དེ་འདྲའི་གི་ད་ཡོང་འབབ་དེ་འདྲ་ཅིག་རེད། ད་ང་ཚོ་ཉམས་པོ་ལ་ཆ་བཞག་གི་ནི་སྤྱིར་བཏང་ཐོན་ཁུངས་ཕུན་སུམ་ཚོགས་པ་དེ་འདྲ་ཅིག་རེད། ཤིང་ངོ་རེད་ལ་ནི་འོ་ཚོ་སེམས་ཅན་ས་ཤིང་ཁ་འབུ་གང་ས་ཅི་ཐད་ལ་དེ་འདྲ་ཅིག་རེད་གི། རེད་ལགས་སོ། རེད་བ་རེད། དེ་ཡིན་དུས་ད་ད་ལྟ་འཚོ་བ་སྐྱིད་པོ་རེད་ཨ། འཚོ་བ་སྐྱིད་པོ་རེད་གི། ཡང་གི། འཚོ་བ་དཔེ་མི་སྲིད་སྐྱིད་པོ་རེད། ལགས་སོ་ལགས་སོ་ལགས་སོ། ཉིང་ཁྲི་གྲོང་ཁྱེར་ཀོང་པོ་རྒྱ་མདའ་རྫོང་ཉང་པོ་ཡུལ་ཚོ་མི་དམངས་སྲིད་གཞུང་གི་བྱང་ཕྱོགས་སྤྱི་ལེ་40་ཡས་མས་ཀྱི་གཉན་ཆེན་ཐང་ལྷོའི་རི་རྒྱུད་ཉང་ཕའི་བྲག་དཀར་རི་བོ་ནས་ཉང་ཆུ་འབབ་བཞིན་ཡོད། ཉང་ཆུའི་འབབ་རྒྱུད་དང་དམངས་ཁྲོད་རིག་གནས་ཕུན་སུམ་ཚོགས་པ་ཡོད། ཀོང་པོ་རྒྱ་མདའ་རྫོང་མཁར་ནས་ནུབ་ཏུ་སྤྱི་ལེ་50་ཙམ་སོང་ན་ཉང་པོ་ཡུལ་ཚོ་དུང་སྒོ་གྲོང་ཚོ་ལ་སླེབས་ཤིང་། དེ་ན་རི་ཀླུང་མཛེས་སྡུག་ལྡན་ཞིང་ཉང་གཡག་ལ་སྐད་གྲགས་ཆེན་པོ་ཡོད་པ་མ་ཟད། ཉང་པོ་ཡུལ་གྱི་གླུ་གར་དང་ཆགས་ལུགས་སོགས་ལ་ས་གནས་རང་གི་ཁྱད་ཆོས་ཆེན་པོ་ཡོད། བྱམས་པའི་ཁ་བརྡ་ལེ་ཚན་ཀོང་པོ་རྒྱ་མདའ་རྫོང་ཉང་པོ་ཡུལ་ཚོ་དུང་སྒོ་གྲོང་པ་ལ་འགྲོ་དུས་ལམ་བར་གྱི་ཟམ་པ་ཆད་པས་ང་ཚོ་ཡུལ་དངོས་སུ་སླེབས་མ་ཐུབ་ཀྱང་། དུང་སྒོ་གྲོང་ཚོའི་ཡུལ་མི་ཁག་ཅིག་སྤྱི་ལེ་མང་པོ་རྐང་ཐང་དུ་བསྐྱོད་ནས་བྱམས་པའི་ཁ་བརྡ་ལེ་ཚན་དུ་ཕེབས་བྱུང་། ད་བུ་མོ་གཉིས་ངོ་མ་ལྟ་ས་ཡག་པོ་འདུག་ཆ་ལུགས་ཡག་པོ་འདུག་ཁྱོད་གཉིས་སློབ་གྲྭ་ནང་འགྲོ་མྱོང་། ཁྱོད་བུ་མོ་སློབ་གྲྭ་འགྲོ་མྱོང་། སློབ་གྲྭ་འགྲོ་མ་མྱོང་ཨ། ཁྱོད། ཁྲུ་ཀྲུང་བར་དུ་འགྲོ་མྱོང་། ཁྲུ་ཀྲུང་སུ་འགྲོ་ཡིན། ཡ། ད་ནི་རྒྱ་ཡིག་དང་བོད་ཡིག་གཉིས་ཏོག་ཙམ་ཨེ་ཤེས། ཏོག་ཙམ་ཤེས་ཡ། ཡག་པོ་རེད། ཡག་པོ་རེད། ཡ། ད་ཁྱོད་གཉིས་འབྲོག་པ་བཟོ་གི་དང་འབྲོག་པ་འབྲོག་མོ་བཟོ་གི་དེ་དཀའ་མོ་ཨང་གི། བཟོ་བཟོ་བཟོ་ཁྱོད་ཚོ་ཁ་ལ་ཉན་རོགས་ཟེར་ད། བཟོ་ཁ་ལ་ཉན་གྱི་རེད་པ། ཉན་རེད། གཡོག་དེ་ཚོ་ལ་ལ་བུ་མོ་ཚོར་གཉིས་ཀྱི་ན་བཟོ་མ་རེད་པ། བཟོ་མ་རེད་ཡ། ཁ་ཉན་མོ་འབྲི་དེ་ཚོ་ལ་ཡིན་ན་ཁྱོད་ཚོ་ད་འོ་མ་བཞོ་གི་ར། གཙོ་བོ་ལས་ཀ་ད་ལོ་གཅིག་ནང་ལས་ཀ་གཙོ་བོ་ཅི་ཡ་རེད་ཁྱོད་ཚོ་ལ། ཟོག་ལྟ་ཡ་རེད། སེམས་ཅན་ལྟ་ཡ་རེད། ཟོག་ལྟ་ཡ་དང་ཅི། སེམས་ཅན་ལྟ། སེམས་ཅན་ལྟ་རྒྱུ་དེ་རེད། འབུ་རྐོ། དེ་ནས་འོ་མ་བཞོ་རྒྱུ། དེ་ནས་ཕྱུ་ར་དེ་ཚོ་ལས་དགོས་ཀྱི་ར། ཕྱུ་ར་ཁྱོད་ཚོ་ས་འདི་ན་ཕྱུ་ར་འདྲ་མི་འདྲ་མང་པོ་ལས་ཡ་ཞིག་ཕྱུ་ར་སྣ་ཁ་ག་ཚོད་ལས། ཕྱུ་ར་སྣ་ཁ་གསུམ་ལས་རེད། གསུམ་ལས་ཡ་རེད། དང་པོ་དེ་ལ་ད་རོ་ཕྱུར་ཟེར་ན་རྒན་ལགས་ད་ཕྱུ་ར་ཧྲག་པ་དེ། ཕྱུ་ར་ཧྲག་ཟས་སྣ་ད་དེ་ཚོའི་ནང་ལ་སྤྲད་ཡ་ཕྱུ་ར་ཧྲག་པ་ཅིག་ཅོག་རེད། དེ་ནས་ཞལ་པ་ཞལ་པ་ད་རྒན་ལགས་ང་ཚོ་གཅིག་པ་ཡིན་ཐུད་བཙོ་ཟེར་ཡ་ཅིག་ཅོག་རེད། དེ་ནས་ཕྱུ་ར་གསུམ་པ་དེ་ལ་སོ་བཙོ་ཧང་། ལོ་ཁ་ཅིག་ཅོག་རེད། ད་ང་ཚོ་ནི་ཕྱུ་ར་སྣ་ཁ་གསུམ་ཟེར་དེ་འདྲ་ཅོག་རེད། ང་ཚོ་ཁ་ཚོང་འདི་ཉིང་ཁྲི་གི་སྣང་རྫོང་ས་ཡོད་ཨ། དེ་ཚ་ལ་ཕྱུ་ར་ལས་ཀ་བཞིན་དུ་ཁོ་གི་ཚེ་ན་ཕྱུ་ར་སྣ་ཁ་བཞི་འདྲ་ལས་འདུག་ལགས་སོ་ལགས་སོ། ཁོ་གི་དེ་ན་ཕྱུ་ར་རུས་ཚ་ཅིག་གི་ཕྱུ་རུས་གཅིག་ལས་འདུག་ལགས་སོ་ལགས་སོ། ཕྱུ་ར་ཧྲུག་ཧྲུག་གི་ཕྱུ་ཧྲུག་གཅིག་ལས་འདུག་ལགས་སོ། ཕྱུ་ར་ཞིབ་ཞིབ་ཅིག་ཡང་དེ་ལ་ཕྱུ་ཞིབ་གཅིག་ལས་འདུག་ལགས་སོ་ལགས་སོ། ཡང་དེ་ན་ཕྱུ་ར་གི་ཕྱུ་ཁུམ་ཟེར་ནས་ཡང་དེ་ཆེ་བོ་ན་དེ་ན་གཅིག་ལས་འདུག་ད་ཕྱི་ཚོ་ང་ཚོ་གི་ཕྱི་རྒྱལ་གི་རུས་སི་འདྲ་དང་། རྒྱལ་ཁབ་མང་པོ་ས་ལ་ང་གི་འབྲོག་པ་ཡོད་ཤེས་ཟེར། ལགས་སོ་ལགས་སོ། ཁོ་ཚོ་ས་ནས་ལ་ཕྱུ་ར་ཟེར་གྱི་དེ། ཟོག་ཟེར་དེ་ཡིན་གཅིག་མིན་གཅིག་བཤའ་དགོས་ཀྱི་ངེས་པ་མེད་ཟེར། ལགས་སོ། ཡིན་ན་ཡང་དེ་ནང་ལ་པ། ཞོ་ཡིན་ནི་འདྲ་འོ་མ་ཡིན་ནི་འདྲ་དེ་གི་སྤུ་ཡིན་ནི་འདྲ་ད་ཚང་མ་དེ་ལ་གོ་ཆེན་མཁན་མང་པོ་ཡིན་ཟེར། ལགས་སོ་རེད། ད་འོ་མ་ལ་འདྲ་མི་འདྲ་རིགས་མང་པོ་ལས་མར་ལ་ཡང་རིགས་འདྲ་མི་འདྲ་མང་པོ་ལས། ལགས་སོ། ཕྱུ་ར་ལ་ཡང་རིགས་དེ་ནི་དེ་གོང་ཆེན་པོ་བཟོ་ནས་ག་ན་ཡིན་ན་ཕར་བཙོང་རྒྱུ་དེ་འདྲ་ཡོད་ཟེར་གོ། ལགས་སོ། དེ་དེ་ང་ཚོ་སྤྱིར་བཏང་གི་འབྲོག་པ་གི་ང་ཚོ་བོད་ལ་གཏམ་དཔེ་བྱས་ར། མགོ་ནག་བསྟེན་ས་སྤུ་ནག་ཡིན་ཁྱོད་ཟེར་རེད། རེད་ལ། ད་ང་ཚོ་མི་ཚོ་མགོ་ནག་པོ་བསྟེན་ས་སྤུ་ནག་རེད་རེད། རེད་གོང་ཐ་རེད། ད་སྤུ་ནག་མེད་ན་ང་ཚོ་འབྲོག་པ་ཚོ་འཚོ་བ་བསྟེན་ས་ཡོད་མ་རེད་ཨ། རེད་ལ་རེད་ལ། དེ་ནི་སྤུ་ནག་སྤུ་ནག་ཟེར་ན་ང་ཚོ་ད་ནོར་ནག་ཟེར་རེད། ཁོ་ནོར་བུ་འདྲ་ཡིན་རེད་ཟེར། རང་ནོར་ནོར་ཟེར་ར། རེད། ནོར་ཟེར་དུས་ནོར་བུ་འདྲ་ཡིན་ཟེར་རེད། དེ་འདྲ་རྒན་ལགས་ཀྱི་ལྟ་ཚུལ་ནོར་ཟེར་གྱི་དེ་ནོར་བུ་འདྲ་རེད་ཨང་གི། རེད། ཡ། རེད་ལ། ད་ནོར་ཟེར་གྱི་དེ་ཁྱོད་རང་ལྟ་ཚར་ཁྱོད་ལ་འབྲོག་པ་ལ་བཤད་ན་ནོར་དེ་བཀའ་དྲིན་ཆེན་པོ་ཨེ་ཡིན། བཀའ་དྲིན་ཆེན་པོ་རེད་ལ། འབྲོག་པ་ཚོ་གི་ད་ཡ། ཞིང་འབྲོག་གཉིས་ཀྱི་འཚོ་བ་བསྟེན་ས་དེ་ད་ཞིང་ཁ་ད་དེ་ནི། སྒོ་ནོར་དེ་རྟ་ནོར་ལུག་བཟང་དེ་འདྲ་རེད་ལ། རེད་རེད་རེད། ངོ་མ་རེད། ད་དེ་ཚོ་རྩ་ཆེན་པོ་རེད་ལ། ལགས་སོ་ལགས་སོ། ད་ཁྱོད་ཚོ་འདི་ན་ཞིང་ཁ་ཡོད་ཀྱི་མ་རེད་ཨ། ཞིང་ཁ་ཡོད་མ་རེད། ཞིང་ཁ་ཡོད་མ་རེད་ཨ། འབྲོག་པ་རེད། དེ་ཁྱོད་ཚོ་གི་སྤྱིར་བཏང་རྩམ་པ་དེ་ནི་ཟ་དགོས་རེད་ཨ། རྩམ་པ་ཟ་རྩམ་པ་ཉོ་དགོས་རེད་ཨ། ཉོ་དགོས་རེད། ཉོ་དགོས་རེད་ལ། ད་ང་ཚོ་ཞིང་ཁ་ཡོད་མ་རེད། འབྲོག་པ་འབྲོག་རྐྱང་རེད། དེ་ནི་ཁྱོད་ཚོ་འདི་ནས་རྩམ་པ་གཙོ་བོ་ག་ནས་ཉོ་རེད། རྩམ་པ་གཙོ་བོ་དེ་ཤིང་ལ་རྒྱ་མདའ་ཤིང་ལ་ཉོ་རེད། རྒྱ་མདའ་རྫོང་ལ་རྩམ་པ་བཙོང་རྒྱུ་ཡོད་རེད་ཨ། བཙོང་རྒྱུ་ཡོད་རེད་ལ། ཡ། ཁྱོད་ཚོ་གི་མར་ཕར་བཙོང་། རྩམ་པ་ཚུར་ཉོ། རེད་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 རེད། ལགས་སོ་ལགས་སོ། དེ་མ་ཡིན་པ་དེ་རིང་སང་ཉིན་ད་ཤིང་ཏོག་གི་རིགས་ན་དང་སྔོ་ཚལ་གི་རིགས་ན་དེ་ན་ད་ལྟ་བཙོང་རྒྱུ་ཡག་པོ་ཡོད་ཀྱི་ར་ཉོ་རྒྱུ། འོ་རེད་ལ། ཡོད་རེད་ཨ། བཙོང་རྒྱུ་མང་པོ་ཡོད་རེད་ལ། ད་ལྟ་དབྱར་ཁའི་ཚལ་ཆ་བཞག་ན་ང་ཚོ་ཤིང་ཏོག་རིགས་ད་སྤྱིར་བཏང་ཉོ་མ་རེད། ད་ཚལ་དང་སྔོ་ཚལ་གི་རིགས་དེ་སོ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 ་བཏབ་ཚོད་དེ་སོ་སོའི་གི་དེ། སོ་སོ་དང་འབྲོག་པ་ཚོ་ལ་སྔོ་ཚལ་བཏབ་གི་ཡོད། བཏབ་རེད་ལ། ཡ། ད་དེ་དང་མ་དེ་ར་ད་ང་ཚོ་ད་དགུན་ཁ་ཡིན་ན་ང་རང་ཚོ་ད། དེ་འདྲའི་ད་ཁྲུ་གང་བཟོ་འདྲ་དེ་འདྲ་མི་ཤི་བཏབ་མ་གཏོགས་དེ་ཕྱི་ལོགས་ཉོ་ར་མེད། དབྱར་ཁ་ཡིན་ན་ད་ང་རང་ཚོས་བཏབ་རྒྱུ་དེ་ར། དེ་འདྲ་ས་རེད། རེད་ལ། དེ་ནས་དགུན་ཁ་འདི་ན་འཁྱག་མོ་ཡོད་ཀྱི་རེད། ཡང་དགུན་ཁ་ལ་སྔོ་ཚལ་ན་དེ་ར་ལ་ཉོ་རྒྱུ་མེད་ན་ཡང་བལྟས་ཚེ་དགུན་ཁ་གཙོ་བོ་འབྲོག་པ་ཚོ་ཟ་རྒྱུ་ཅི་གཙོ་བོ་ཅི་ཡིན་རེད། དགུན་ཁ་འདྲ་པོ་ཅིག་ན། དགུན་ཁ་གཙོ་བོ་ག་ལ་ད་ཤ་ད། འོ་ད་རྩམ་པ་གྲོ་མར་ཆུར་ར་དེ་འདྲ་ད་དབྱར་ཁ་ཟ་ཞིག་ལ་དེ། རེད་རེད། དགུན་ཁ་དེ་འདྲ་ཟ་ཡ་གཙོ་བོ་ད་དུས་ཚོད་རེད། ང་ཚོ་འབྲོག་པ་ལ་ཆ་བཞག་ན། རེད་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 རེད། ཡག་པོ་རེད། ཡག་པོ་རེད། ལགས་སོ་ལགས་སོ། ད་ང་ཚོ་མཚམས་འདི་ནས་བརྙན་འཕྲིན་ལྟ་མཁན་ཚོ་གི་རྒན་ལགས་ཀྱིས་རྒན་འབྲུག་རྒྱལ་གྱི་གཞས་ཡག་པོ་ཅིག་གཏོང་། ད་གཞས་ཅིག་གཏོང་རོགས་བྱས་ན། ལགས་སོ། ཨ་རེད་རྒན་ལགས། གཞས་མི་འདྲ་གལ་ཆེ་ཨ་རེད་རྒན། རེད་རེད་རྒན་ལགས། ཐུགས་རྗེ་ཆེ། ཚང་མས་དགའ་བསུ་ཞུ་ཨ། ཨ་ཡ། ད་ཁྱོད་གཉིས་གཞས་གཏོང་མ་ཕྱིན་ན་དགའ་བསུ་ཡག་མོ་བྱ་ཨ། ཨ་ཡ། ཨོ་འགྲིག་དེ་ལེགས། ཨ་ཡ། ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་རྒན་ལགས་རྫིག་པོ་འདུག་རྒན་ལགས་དུས་རྒྱུན། རྒན་ལགས་ད་ལོ་དགུང་ལོ་ག་ཚོད་ཡིན། ལོ་42ཡིན། 42། རེད་རེད། ཡིན་ན་ད་ཡག་ཤི་འདྲ་ཡིན་ན་ནི་རིག་གནས་ལ་བལྟས་ཚེ་གཞུང་འབྲོག་པ་ལ་ཡང་བྱེད་ཐུབ་མཁན། རང་ལ། དེ་འདྲ་ཡིན་ན་ཡག་ཤོས་དེ་རེད། ལགས་སོ་རྒན་ལགས། ང་ཚོ་ཅིག་འབྲོག་པ་ཡིན་ན་ཅིག་རིག་གནས་མེད་ཅིག་ངེས་པ་མི་འདུག་ཨ། ལགས་སོ་ལགས་སོ། ཨ་ཡ་དེ་ཡིན་དུས་ལ་ཡང་སློབ་གྲྭ་ཆེ་པོ་ཡིན་ན་འབྲོག་པ་མེད་ཅིག་ངེས་པ་ལ་མི་འདུག་ཨ། ལགས་སོ། དེ་ཡིན་དུས་སློབ་གྲྭ་ཆེ་པོ་འདི་འབྲོག་ལས་འོ་ལས། ལགས་སོ། འདི་འདྲ་གི་ས་འདི་ཚོ་ཚང་མ་དེ་ཁོར་ཡུག་ཚོ་སྲུང་སྐྱོབ་ལ་ཡག་པོ་བྱས། ང་ཚོ་ནི་རི་འདི་ཚོ་ལ་ཟོག་འདི་ཚོ་ཡོད་ན་ཟོག་གི་སྙི་བ་དང་འདི་ཚོ་གི་རྩྭ་རྩི་ཤིང་ལ་ཡག་པོ་སྐྱེ་གི་རེད། དེ་ར་ཟེར་འདུག་ཨ། རེད་རེད་ལགས། ཟོག་ཚོ་མེད་ད་དེ་རི་ཚོ་སྟོང་པ་རེད་ཨ། རང་ལ། དེ་རྗེས་མ་མི་ཚོ་མེད་ན་རིག་གནས་དེ་བདག་པོ་བྱེད་གི་ཡོད་མ་རེད་ཨ། གང་ལྟར་རེད། དེ་དེ་ངས་ལྟ་ན་ང་ཚོ་ལུང་པ་འདི་རྣམས་ལ་རང་དབང་བྱས་ནས་རྒན་ལགས་ཡོད་དུས་ཕྱི་དུ་སློབ་གྲྭ་ནང་འགྲོ་མ་མྱོང་ན་ཡང་འདི་འདྲ་བྱས་ནས་འབྲོག་པ་ཚོ་འདུག་ན་འོ་སྐྱིད་པོ་ཡོད་རེད་ད། ལགས་སོ་རྒན་ལགས། རེད་ལགས། རེད། ཁྱེད་ཚོ་ལྟ་ན་རང་གི་ཕ་ཡུལ་དེ་སྐྱིད་པོ་རེད་ཨེ་བསམ། སྐྱིད་པོ་རེད། ཁྱེད་ཕ་ཡུལ་སྐྱིད་པོ་རེད་ཨ། རེད། ངོ་མ་རེད། ང་ཚོ་ས་ག་འགྲོ་གང་འགྲོ་རྒྱལ་རྒྱུ་རེད། རང་ཕ་ས་ཕ་ཡུལ་བརྗེད་མེད་རེད་ཟེར་བ། རང་། དེ་ཡིན་དུས་ང་ཚོ་ཡིན་ན་ད་ས་ཆ་མང་པོ་ལ་འགྲོ་ཟེར་ཕ་ཡུལ་ལུང་པ་ལས་སྐྱིད་ཅིག་མེད། དྲིན་ཆེན་ཕ་མ་ལས་དགའ་ཞིག་མེད་མཁན་དེ་འདྲ་ན་རེད་འདུག་བ། གང་ལྟར་རེད་རྒན་ལགས། རེད་རེད་རེད། ལགས་སོ་ལགས་སོ་ལགས་སོ། རེད། ད་དུས་རྒྱུན་དུ་རྒན་ལགས་ཁྱེད་རང་གི་དུས་རྒྱུན་ལས་ཀ་གཙོ་བོ་ད་གཙོ་བོ་ག་རེ་ག་རེ་ཡོད་རེད་ཁྱེད་རང་ཡིན་ན། ལགས་སོ་ལགས་སོ་རྒན་ལགས། ད་ང་འདྲ་ཆ་བཞག་ན་གཙོ་གཙོ་དེ་ད་སེམས་ཅན་ལྟ་ཡག་ད་སྤུ་གུ་ཆ་ཚང་སློབ་གྲྭ་རེད། ད་སེམས་ཅན་ལྟ་ཡག་འོ་དེ་གི་ཞོར་ལ་ད་འབུ་བརྐོ་ཡག་འོ་ཡ་ད་དེ་མིན་གི་ཅིག་སྤྱིར་གྲོང་ཚོ་ཁོ་རེ་གི་ལས་ཀ་ཅིག་བྱུང་ན་འོ་ད་ཐུ་ཚོ་ལས་ནས་ད་ལས་ཀ་ཅིག་ཞིང་པའི་གི་ལས་ཀ་ད་སོ་སོ་རང་ལ་ཆ་བཞག་ན་དེ་དུས་གཅིག་ནས་སློབ་གྲྭ་འགྲོ་ཡག་གི་ད་དེ་ལ་གོ་སྐབས་དེ་བཟོ་འདྲ་དེ་འདྲའི་དཀོན་པོ་འདྲ་ཞིག་ད་དེ་དུས་དཔལ་འབྱོར་ཆ་རྐྱེན་ཡིན་ན་ང་ལ་ཆ་བཞག་ན་ད་1975ལ་སྐྱེས་དེ་ལ་དེ་འདྲ་ཞིག་རེད་ལ། ད་དེ་སྟེང་གོ་ལ་སློབ་གྲྭ་ལ་དར་བཟོ་དེ་ཟེར་མི་གཏོང་གི། རིག་གནས་ལ་དགའ་ཞེན་དེ་ཟེར་མི་གཏོང་གི། རེད། འོ་སོ་སོའི་ཁྱིམ་ཚང་ལ་ཆ་རྐྱེན་དེ་ཟེར་མེད་གི། དེ་ལ་བྱས་ནས་ད་སློབ་གྲྭ་དེ་འདྲའི་འགྲོ་མ་ཐུབ་དུས་ད་སོ་སོ་ཅིག་ནང་གི་སེམས་ཅན་ཡིན་ན་རེད། ས་ཞིང་ཁ་དེ་དུས་ང་ཚོ་ལ་ཆ་བཞག་ན་2002ལས་ཞིང་ཁ་མེད་པ་དེ་འདྲ་ཅོ་རེད། དེ་སྔོན་ལ་ང་ཚོ་ཞིང་ཁ་འོ་རེད། ས་མ་འགྲོ་དེ་འདྲ་ཅིག་རེད། ད་དེ་དུས་ཞིང་ཁ་དེ་འདྲ་ཅིག་བཏབ་སོ་སོའི་ཅིག་འོ་དེ་ནས་སེམས་ཅན་དེའི་ཞོར་ལ་སེམས་ཅན་དེ་འདྲ་བཏབ། ད་དེ་ནས་2002ལ་ཆ་བཞག་ན་ད་རྒྱལ་ཁབ་ཀྱི་ད་ཞིང་ཁ་དེ་ཡག་པོ་མིན་ན་ཁྱེད་ཚོ་ལ་ཆ་བཞག་ན་འབྲོག་པ་འབྲོག་རྐྱང་ཞིང་ཁ་དེ་ལ་ལྕང་མ་བཏབ། འོ་ལྕང་མ་དེ་ལ་རྒྱལ་ཁབ་ཀྱི་ཁ་གསབ་ར་འདྲ་དེའི་ཚུལ་དུ་ད་ཁྱེད་ཚོ་འབྲོག་པ་དེ་འདྲ་ཅིག་འབྲོག་རྐྱང་ཟེར་ན་ཡག་ད་ཚོ་དེ་འདྲ་ཡེ་རེད་ལ། ད་སོ་སོ་ལས་ཀ་གཙོ་བོ་ཅིག་སེམས་ཅན་ལྟ་ཡག་དང་འབུ་བརྐོ་ཡག་དེ་འདྲ་ཅིག་ཡིན་ལ། རེད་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 རེད། རེད་རེད་རེད། ལགས་སོ་ལགས་སོ། ད་སྐྱིད་པོ་བྱུང་། དེ་རིང་རེད་འདི་ན་བྱ་ཞིག་གི་སྐད་ལ་སྙན་པོ་འདུག་ལགས་སོ། རེད། ད་བུ་མོ་གཉིས་ཀྱི་གཙོ་བོ་ཅིག་གཞས་གཏོང་མི་ཤེས་ཀྱི་དེ་དཀའ་མོ་རེད། དེ་ན་ཆ་ལུགས་ཡག་མོ་ཞིག་སྤྲད་ནས་རེད། ད་འཇིགས་པ་རྒན་ལགས་ཅིག་ཕེབས་དུས་ད་གཞས། རྗེས་མ་ང་ཚོ་འོང་དུས་ཁྱོད་ཚོ་གྲོང་པ་ནང་ལ་རེད། ད་ང་ཚོ་དེ་རིང་ཨ་ན་ལ་ཟམ་པ་བཀོག་ནས་ཡང་འགྲོ་ཐུབ་མ་སོང་། རྗེས་མ་ཡང་འགྲོ་ཐུབ་ཅིག་དེ་འདྲ་ཡིན། ལགས་སོ་རྒན་ལགས། ད་རྒན་ཡིན་ན་མ་འོངས་པ་གི་རེ་བ་ཆེ་ཤོས་ན་ག་རེ་ཡོད། ལགས་སོ་རྒན་ལགས། ད་མ་འོངས་པའི་རེ་བ་ནང་ལ། རྒན་ལགས་རྣམ་པ་ད་རུང་ང་ཚོ་གི་མཉམ་པོ་ཐུང་གོ་ལ་ཕེབས་ནས་ད་ང་ཚོ་མཉམ་པོ་ཐུང་གོ་གི་མིའི་གི་རྣམ་པ་འགྱུར་ལྡོག་ཧ་འདྲ་བྱས་མེད། འོ་ཡང་སེམས་ཅན་གྱི་སྤུས་ཚད་ཧ་འདྲ་བྱས་མེད། རྩྭ་རྩི་ཤིང་ང་ཚོ་ལ་ཁྱད་ཆོས་ད་ས་ཆ་གཞན་དག་དང་མ་འདྲ་བའི་གི་ཁྱད་ཆོས་ཅི་ཅི་གནང་ཚེ་རྒན་ལགས་རྣམ་པ་ད་རུང་ཐེངས་གཅིག་ཕེབས་ཐུབ་ཡག་གི་རེ་བ་ཆེ་ལགས་སོ་ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ས་ཆ་མང་པོ་ས་འགྲོ་མྱོང་། མང་པོ་འགྲོ་མ་མྱོང་། ས་ཆ་འགྲོ་མ་མྱོང་ཡ། འགྲོ་མ་མྱོང་། ད་ལྷ་ས་དུ་འགྲོ་མྱོང་རྒྱུ་རེད། འགྲོ་མྱོང་ལ། ད་ནི་གཞན་པ་ས་ལ། གཞན་པ་ས་ད་ནག་ཆུ་ད་དུ་འགྲོ་མྱོང་། དེ་མིན་འགྲོ་མ་མྱོང་ལ། ལགས་སོ། རྒན་ལགས་ཡིན་ན་དེ་ནི་ས་ཆ་མང་པོ་ས་འགྲོ་མྱོང་། ཐག་རིང་རྒྱ་ནག་ཅིག་འགྲོ་མྱོང་། ཡ། ད་ཕ་ཡུལ་ལས་ངོ་མ་ཕ་ཡུལ་སྐྱིད་པོ་རེད། དགོངས་དག་རེད། ན་ཕ་ས་ཟེར་གྱི་དེ་གལ་ཆེན་པོ་རེད་ད། རེད། ལགས་སོ་ལགས་སོ། ཡ་བུ་མོ་ཆུང་ཆུང་གཉིས་ད་ཁྱོད་གཉིས་སྐད་ཆ་བཤད་རོགས་མི་བཟོ་ད། སྤྱིར་བཏང་ང་ཚོ་འབྲོག་པ་ཚོ་དེ་རང་འདྲ་ངོ་ཚ་མོ་སྤྲོ་མོ་བཟོ་རེད་ཨ། རེད་རེད་རྒན་ལགས། ད་དེ་འབྲོག་པའི་གི་ཁྱད་ཆོས་འབྲོག་པའི་ཁྱད་ཆོས་རེད་ཨ། རེད་ལ། དེ་འབྲོག་པ་གི་རིག་གནས་ཅིག་ལ་ཡིན་གྱི་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། དེ་ནས་ང་ཚོ་སྐྱིད་པོ་བྱུང་སོང་། དེ་ནས་ཁྱེད་རྣམ་པ་གི་རྗེས་མ་ལ་མུ་མཐུད་དེ་ད་ང་ཚོ་གི་ཆ་ལུགས་ཚོ་རྒྱུན་འཛིན་ཡག་པོ་བྱས་ཨ་རེད། ལགས་སོ། དེ་ནས་རྒན་འབྲུག་རྒྱལ་ནང་ལྟ་གི་གཞས་ཡག་པོ། ད་རྒན་འབྲུག་རྒྱལ་གི་མཐའ་མ་ལ་ང་ཚོ་བཀྲ་ཤིས་གི་གླུ་ཞིག་གཏོང་ན། བཀྲ་ཤིས་ཟེར་ཞིག་གི་དེ་ར་གཞས་ཡོད་རེད། བཀྲ་ཤིས་སྨོན་ལམ་གི་གཞས་ཅིག་གཏོང་ན་དེ་ནས་ང་ཚོ་དེ་རིང་གི་ལེ་ཚན་མཇུག་བསྡུ་རྒྱུ་ཡིན་ད། ཐུགས་རྗེ་ཆེ། ད་རྒན་འབྲུག་རྒྱལ་ལ་གཏོང་རྒྱུ་འདུག་ཨ། ཡང་ཚང་མས་དགའ་བསུ་ཞུ་དུ། བཀྲ་ཤིས་སྨོན་ལམ་གི་གླུ་ཞིག་གཏོང་དུ། ཁོ་ཁ་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཚེ་རིང་ལོ་བརྒྱ། ཁྱེད་རྣམ་པ་ཚང་མའི་གི་ཅི་བསམ་བཀྲ་ཤིས་གང་ལས་དོན་འགྲུབ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒན་ལགས། ཐུགས་རྗེ་ཆེ་ཡ། ད་ངའི་ཐུང་གུ་གི་མི་500ལྷག་ཙམ་ཚབ་ཞུས་ཀྱིན་རྒན་ལགས་ཁྱེད་རྣམ་པ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀའ་དྲིན་ཆེ་གི།